སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ལས། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡ་ཡ། ད་ཁ་སང་གཟའ་ཟླ་བ། ཁ་སང་གཟའ་ཉི་མ། སྤེན་པ། ད་དུ་སོགས་ཀྱི་ཁྱོན་ནས་ང་ཚོ་དཔའ་བོ་བློ་དགའ་གི་ཞག་བདུན་གྱི་བཞི་འཁེལ་བའི་གི་དུས་ཚོད་དེ་ལ་ཨ་ནི་མི་མང་རྣམ་པ་གི་དཔེ་མ་སྲིད་ལས་སེམས་ཤུགས་ཀྱི་ཐོག་ནས་དངོས་གནས་དྲང་གནས་འདུ་འཛོམས་བྱས་ནས་ངོ་རྒོལ་ཤུགས་ཆེན་པོ་བརྒྱབ་པ་དེ་ལ་རྗེས་སུ་ཡི་རང་ཡོད། ཞུ་དགོས་ཀྱི་རེད། དེ་འདྲ་ཡིན་ཙང་ད་དེ་རིང་ངས་དམིགས་བསལ་ཁག་གི་དེ་གི་ཐོག་ལ་ག་ཞུ་ཡ་མེད། དེ་ཞུ་གི་མིན། ད་ལྟ་སྐུ་ཞབས་ཀརྨ་བསྟན་པ་ལ་ཞུ་ཡ་ཡིན། སྐུ་ཞབས་ཀརྨ་བསྟན་པ་ལགས་ཀྱིས་མགོ་ཚོས་ལ་དང་མ་ཚོས་ལ་ཅིག་གི་ཐོག་ནས་སྐད་ཆ་གཡང་རྒྱུག་བྱས་ནས་ཕྱོགས་སུ་ལྷུང་ནས་བཤད་པ་དེ་དང་ཨ་ནི་ཁྱེད་རང་ཆབ་སྲིད་པ་ཅིག་ཡིན་ཟེར་ནས་གཞོན་སྐྱེས་དང་མི་མང་དང་ཆོས་ལུགས་དང་ཚང་མ་ལ་ཁྱོད་ད་ལྟ་བར་དུ་ཁ་གྲག་ཤ་རྒྱ་རྒྱ་བཤད་བཤད་མ་དོན་ངེས་མ་ཅིག་ད་རྒད་པོ་ཅིག་རྒད་པོ་བློ་སྦྱོང་གང་ཡོད་མ་རེད། ད་ཉམས་མྱོང་ཐོག་ནས་ཅིག་སྐྱེ་ཡོང་ཐལ་ནས་ཁྱེད་རང་དེ་ཕན་ཐོགས་མཁན་གྱི་ཕལ་ཆེར་མཐོང་གི་མི་འདུག། བྱས་ཙང་དཔོན་བན་བྱང་ཆུབ་ལ་ཡིན་ཟེར་ན་དགུང་ལོ་91ལ་ཕེབས་དགོས་རེད་ད། ཀརྨ་བསྟན་པ་ལགས། ང་ཡིན་ན་73ནང་སླེབས་དགོས་རེད། ང་ཚོ་གྲངས་ཀ་གིས་མི་ལ་རྫུན་བཤད་ཡ། མགོ་སྐོར་བཏང་ཡ། གཡོ་སྒྱུ་བཤད་ཡ། ཁྲམ་པ་བཤད་ཡ། དུས་ནམ་ཡང་བཤད་གི་མ་རེད། མི་ཚེ་དེ་ཐག་ཆོད་དུ་ཡོད་རེད། མཁྱེན་སོང་བ། དེ་སྐྱབས་མགོན་དོན་གྱི་བདག་པོ་གི་བཀའ་དགོངས་ཕྲ་མོ་ཙམ་ཡང་འགལ་མ་མྱོང་མཁན་གྱི་མི་གཅིག་ལ། ད་ཁྱེད་རང་གིས་དེ་བསྟན་ཡོང་ལགས་དང་ཚེ་བརྟན་ཕུན་ཚོགས་གཉིས་ཨ་ནི་གཞི་རིམ་མི་མང་གི་དངུལ་ཁྱེད་ཀྱིས་སློང་ནས་རྒད་པོ་གཉིས་ཀྱི་ཕྱོགས་ལྷུང་གི་སྐད་ཆ། ཕྱོགས་ལྷུང་མ་རེད་དང་། བརྟག་དཔྱད་ཞིབ་འཇུག་མ་བྱས་ན་སྐད་ཆ་བཤད་པའི་དོན་གོ་མེད་ཟེར། རྟགས་སུ་བཅད་ནས་ངོ་གཉིས་ཀྱི་ངས་ཡིན་ན་སྐད་ཆ་བཤད་དགོས་རེད། ཕོ་བ་བྱང་ཆུབ་སྐད་ཆ་ཁྱོད་སྐད་ཆ་མགོ་ཚོས་མི་འདུག་བ། གཞི་རིམ་མི་མང་ལ་ཁྱེད་རང་འཛུལ་སྔོན་མ། 2023 24ལ་ཁྱེད་རང་རྡ་ས་ལ་སླེབས་མེད་པ། སྤོ་ལོ་ཐོང་སྟེང་ལ་འགོ་ཁྲིད་མཁན་23ལ་ང་དང་ཕོ་བ་བྱང་ཆུབ་ངོ་གཉིས་རེད། མི་མང་ལ་གཏམ་བཤད་བྱེད་མཁན། ཧ་གོ་གི་མི་འདུག་བས། མགོ་རུས་ཀླད་པ་མ་ཚོ་བ་ཅིག། ད་དེ་འདྲའི་རེད། དུས་ཚོད་དེ་ལ། རྒྱ་མཐོང་དགུས་བསྐོར་བའི་མཛོ་རྒན་དེ་ཟེར། རྒྱ་མཐོང་དགུས་བསྐོར་བའི་མཛོ་རྒན་ཟེར་ཏེ་མཛོ་ཟེར་ནི་ཡོད་བ། མཛོ་ག་ས་ག་རུ་དེད། ཨ་ནི་ཞིང་ཁ་རྨོ་ག་རེ་བྱེད། གི་ར་རྩ་ལས་དེ་ཤི་ར་ཕབ་ཟེར། ཨ་ནི་བཤའ་དགོས་རེད། ཁ་འོ་མ་གསོས་པའི་མ་རྒན་དེ་ཟེར། མགོ་སྐྲ་ལོ་དཀར་དུས་སྒོ་ལ་ཕུད་ཟེར། སྤུ་གུ་འདུག་བ། དེ་ཚོ་སྒོ་ལ་ཕུད་མཁན་མང་པོ་འདུག་བ། ད་དུས་ས་རྒྱ་གར་དང་དེ་ཚོ་ལ། དགྲ་མཐོང་དགུ་བཏུལ་བའི་དམག་དཔོན་དེ་ཟེར། ཁ་ནག་སོག་ཐོགས་ཏེ་ངན་སྨྲས་བྱས། ད་སྐྱབས་མགོན་རིན་པོ་ཆེ་ལ་འདྲ་མི་འདྲ་བཤད་དེ་གི་ད་མང་པོ་ཅིག་ད་ལྟ་དོན་ཡོང་གི་འདུག་བ། ད་དུས་ཚོད་ད་ལྟ་བཤད་ཡག་གི་དུས་ཚོད་མ་རེད། བཤད་གི་མེད། ཡིན་ན་ཁྱོད་རང་གཟབ་གཟབ་བྱེད་དགོས་རེད། ང་ཚོ་ལ་སྐྱོན་འཛུགས་བྱེད་ཡ་ལ། སྐྱོན་ཡོད་ན་ཡིན་དང་ཡིན། རྗེས་སུ་ཡི་རང་ཞུ་གི་ཡིན་ད། སྐྱོན་ལྟ་ང་ཙམ་མེད་པ། ཕྱོགས་རྒྱུག་བྱས་ནས་མི་དེ་དག་གི་བྱས་ཉེས་དེ་ཧ་མ་གོ། གཞི་རིམ་མི་མང་མགོ་དང་པོ་བཙུགས་དུས་ང་ཚོ་ཡོད་རྒྱུ་རེད་ད། ག་ཚོད་སྒྲ་གདངས་སྤར་ཚར་རེད། ཁྱོད་སྒྲ་གདངས་གཅིག་སུ་གཉིས་སུ་སྤར་ཡོད་རྒྱུ་རེད། ང་ཚོ་སྒྲ་གདངས་45སུ་སྤར་ཚར་ཡིན། དེ་ཚོ་ཁྱོད་ཤེས་དགོས་ས་མ་རེད། དེ་ནོ། གཞི་རིམ་མི་མང་ནང་བསྡད་ནས་ཟ་ཡ་འདུག་འཐུང་ཡ་འདུག་ཟེར་ནས་འཛུལ་མེད་ད་ཁོ་རེད། བོད་བསྟན་པ་ཆབ་སྲིད་ལ་ད་ཉག་ཕྲ་བའི་གི་གཅིག་ཚུལ་ལ་ཕན་གྱི་ཐོགས་ས་རེད་ཟེར་དཀའ་ངལ་བརྒྱབ་ནས། རྡ་ས་ལ་ཐེངས་དང་པོ་23ལ་འགྲོ་དུས། ཆུ་མ་ཐོན་ནས་གྲོད་ཁོག་ན་ནས་ཤི་གྲབས་བྱས་སོང་ཁོ་རེད། དཀའ་ངལ་རྒྱག་གི་མ་རེད་བ། དེ་ཚོ་ང་ཚོ་མིང་གི་དོན་དག་དགོས་དགོས་མ་རེད། ད་ང་ལ་མིང་དགོས་དགོས་མེད་ད་ཁོ་རེད། དེ་ཀརྨ་བསྟན་པ། ཁྱོད་བདེ་སྲུང་ལས་ཁུངས་ལ་སྐད་ཆ་དྲིས། ཞུ་ཆེད་བཤད། ཁྱོད་གཞུང་གི་ལས་བྱེད་པ་ཡིན་ན། མོ་ཊ་གི་བདག་པོ་ཡིན་ན། ཅི་བྱས་ནས་གཞུང་གི་སྟངས་འཛིན་བྱས་ནས་ལས་ཀ་ཅིག་ལས་འདུག་བ། དྲང་པོ་བཤད་གི་རེད། ད་ཁྱོད་རང་ལ་མི་དགའ་ཕྲག་དོག་ག་རེ་བྱས་སོང་ཁྱོད་རང་བཤད་ཡ་འདུག་བ། ང་ཚོ་མི་དགའ་ཕྲག་དོག་གང་ཡང་མ་རེད་ད། གཞི་རིམ་མི་མང་དེ་སྤུས་དག་པོ་ཅིག་བྱུང་སོང་ན། མ་འོངས་འབྱུང་འགྱུར་གྱི་ བོད་མི་སྤྱི་ཚོགས་ལ་ཕན་གི་རེད་བསམ་སྟེ་ད་གཞི་རིམ་མི་མང་སྦོ་ལུག་དེ་ཡོད་རེད། སྦོ་ལྷུང་མཁན་དེ་སུ་རེད་ཟེར་དེ་ན། བསྟན་དབྱངས་ལ་གཙོས་པའི་ཚེ་བརྟན་ཕུན་ཚོགས། ཚེ་རིང་གསེར་ཐར། དྲང་བདེན་ལགས། དེ་ནས་ད་སོང་བལ་ཡུལ་ལ་དེ་འདྲས་ཀྱི་འདུག་བ། བསྟན་འཛིན་དབྱིག་གཉེན་ཟེར་མཁན་གཅིག་དེ་ནས་ག་རེ། ཨ་ཅག་ཏཱ་ར་ཡིན་ན་ཅིག་ཟེར་གི་འདུག་ཁ་ཤས་ཀྱི་ཏཱ་ར་དེ་དེ་རེད། དིང་རི་གླང་མགོ། མོ་དིང་རི་བ་མ་རེད་ཨ། དིང་རི་གི་མིང་དང་དིང་རི་གླང་མགོ། དེ་ནས་སེམས་ཤུགས་མ་ཆག་དེ་ནས་ཀོང་པོ་ཨ་གྲགས། འོ་དུས་ཚོད་གྲངས་ཀ་ཁྱོད་ཚོ་ཡར་ཚོགས་ནས་ཁྱོད་རང་ཚོ་ལ་བློ་རྒྱ་སྤྲད་ཟེར་ན། ང་ཚོ་གཞི་རིམ་མི་མང་གི་དཀའ་ངལ་རྒྱ་ཙམ་མ་དེ་དུ་ཆུ་དྭངས་ན་གཡུག་ཚར་རེད། ད་ལྟ་ང་ཚོ་གཟེངས་སུ་ཐོན་ཡོད་རེད། ཁྱོད་རང་གི་ལབ་པ་ནས་རེད། བོད་གཞུང་གི་རྩ་འཛུགས་དེའི་ནང་ནས་གལ་ཆེ་ཤོས་དེ་ཁྲིམས་བཟོ་ཁང་དེ་ལྷུང་ཚར་བ་དེ་གཏན་འགྲིག་བསྡད་ཡོད་རེད། ཁྲིམས་བཟོ་ཁང་ལྷུང་ཚར་ཡོད་ན་ཁྲིམས་ཚང་མ་གཏོར་ཤོར། ཁྱོད་ཤེས་ཀྱི་ཡོད་ཀྱི་མ་རེད། ཁྱོད་དུས་རྒྱུན་ཆབ་སྲིད་ཀྱི་ཐོག་ལ་ཞོ་པོ་ཅིག་བཤད་འདུག་གི་འདུག་བ། གསུང་མོ་དྲག་ནས་སོང་སྟེ། བཅའ་ཁྲིམས་དོན་ཚན་69ནས་སོང་སྟེ། དེ་ག་ནང་བཞིན་བཅའ་ཁྲིམས་ནང་ལ། བཅའ་ཁྲིམས་དོན་ཚན་40ཐམ་པ་དང་དེ་ཚོ་གལ་ཆེན་པོ་རེད། 39དང་། བཅའ་ཁྲིམས་ནང་ཚང་མ་མེད་པ་བཟོས་ནས་ཁོ་ཚོ་བྲོ་རྡུང་གི་འདུག་བ། གླུ་ཨ་ལ་ཐ་ལ་ལེན་ནས་ཁྲིམས་ལ་གང་ཡང་བྱེད་ཡ་མེད་པ་དེ་ཁྱོད་རང་གི་ཧ་གོ་གི་ཡོད་ཀྱི་མ་རེད། འོ་དེ་ཅི་ཡིན། ད་ངས་མང་པོ་ཤོད་གི་མེད། སྐུ་ཞབས་པ། ལྟ་ས་གཡང་ས་ནས་འཐེན། བོད་སྤྱི་པ་ལ་གནོད་མ་སྐྱེལ། གཞོན་སྐྱེས་དེ་ཚོ་ལ་ཁྱོད་རང་གི་ནང་བཞིན་དེ་བཤད་ཟེར་ན། མི་དེ་སེམས་ཤུགས་འདུག་ད་དེ་ཡག་པོ་བཤད། དེ་མ་རེད། ང་ཚོ་བྲོ་བ་མྱོང་དགོས་རེད། བརྟག་དཔྱད་ཞིབ་འཇུག་བྱེད་དགོས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། དགེ་སློང་དག་ག་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ང་ཡི་བརྟག་ལ་ལེགས་པར་དཔྱོད། བླང་བྱ་ཡི་གུས་ཕྱིར་མིན་གསུངས་འདུག་བ། ཁོ་ཁྱོད་རང་གྲྭ་པ་ཅིག་རེད་འདུག་བ། མཚན་ཉིད་བརྟག་ཤེས་མཁན་བྱས་ན། བྱ་བའི་ཡུལ་ལ་བྱ་བ་བྱེད་པ་རྣམ་དབྱེ་གཉིས་པ་གི་ལས་སུ་བྱ་བ་ནི་ག་རེ་ལས། བྱེད་པ་པོ་དེ་གི་ག་རེ་ལས་ཀ་འདུག་འོ་ལས་ཀ་གཡོ་སྒྱུ་ཁྲམ་གསུམ་རྫུན་བཤད་ནས་པེ་ཤག་ཕྲན་བུ་གཅིག་གི་གཞི་རིམ་མི་མང་ཏག་ཏག་བཟོས་པ་རེད། དེ་རྒད་པོ་གི་བཤད་ཡག་གི་རྒད་པོ་གཉིས་ཀྱི་བཤད་གི་རེད་མེད། གཞན་དག་བཤད་ཕོད་མཁན་ཡོད་མ་རེད། འོ་དེ་བྱས་ཏེ་གཞི་རིམ་མི་མང་མགོ་རུས་རྣ་བས་མ་ཚོར་བ་བྱས་ནས་དུས་ད་ལྟ་དེ་འདྲས་བསྡད་སོང་ན། ང་ཚོ་སྔོན་མ་པཎ་ཆེན་རིན་པོ་ཆེ་གི་བཀའ་སློབ་རིམ་པ་ད་བོད་པ་ཚོ་བྱས་ཤོག་ད་འདྲེན་ཤོག་ཟེར་ཏེ་ང་ཚོ་གཉིད་ཁུག་ནས་པཎ་ཆེན་རིན་པོ་ཆེ་ཨ་ནེ་རྒྱག་པ་རེད། ཚོང་པ་རྒྱག་པ་རེད་ཟེར་གང་ཟག་ཁ་བཏང་ནས་རྒྱ་མི་གི་མཐའ་མ་བསད་སོང་བ། ད་ང་ཚོ་མེ་མེ་གནོད་འཚེ་དང་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་གཟུགས་ཕེབས་ཐུབ་པ་བཞུགས་བསྡད་ཡོད་རེད། ཀརྨ་བསྟན་པ། ཁྱེད་རང་བལ་ཡུལ་ལ་སྨྱུག་མ་ཡིན་ན་སྒལ་རུས་ཡིན་ན་ག་རེ་ཡིན་ན་སྤྱི་འཐུས་ཐོབ་ན་ཡག་པོ་རེད། མ་ཐོབ་རེད། དེ་མི་དགོས་དེ། དགེ་ལུགས་སྨྱུག་མ་ས་སྐྱ་མང་ཆེ་ཞིག་རྒྱ་གར་བཞུགས་ཡོད་རེད། དེ་ནང་ལ་ཁྱེད་རང་ལ་འོས་ཤོག་ཐོབ་མི་འདུག་བ། ཁྱོད་རང་ཐོབ་ན་ང་ཚོ་དགའ་གི་ཡོད། མི་དེ་ཅིག་བཤད་གི་འདུག་ཡག་པོ་ཅིག་ཡོང་ས་རེད། ད་ཁྱེད་རང་གི་ཉག་དང་ཉུང་མ་མཉམ་འབྲེལ་བྱས། མགོ་རུས་རྣ་བས་ཚོར་མི་འདུག་ཨ་ནི་གཡང་རྒྱུག་བྱེད། སྤྱི་ཚོགས་གཡང་རྒྱུག་བྱེད་ཟེར་ནས་ཕྱོགས་སུ་ལྷུང་ནས་སྐད་ཆ་བཤད་པ་དེ་འགྲིག་གི་ཡོད་མ་རེད། ཚེ་བརྟན་ཕུན་ཚོགས་ཀྱིས་དཀའ་ངལ་རྒྱག་ཡོད་རྒྱུ་རེད། བསྟན་དབྱངས་ལགས་ཀྱིས་དཀའ་ངལ་རྒྱག་རེད། ང་ཚོ་དཀའ་ངལ་རྒྱག་ཡོད་རེད། ད་ཁོ་རེད། སྤོ་ལོ་ཐུང་ཐེན་ལ་སྤྱི་འཐུས་ཀྱི་འདོན་ཐང་ལ་ང་ཚོ་དོན་མཁན་ང་ཚོ་རེད། ད་ཁོ་རེད། འོ་ཁྱོད་ཧ་གོ་གི་ཡོད་ས་མ་རེད། སྙིང་རྗེ། ད་དེ་བྱས་ཏེ་ངས་དེ་རིང་ཁྱེད་རང་ལ་བློ་རྒྱ་ཡིན། དགྲ་གཉེན་ངོ་ཤེས་པ་བྱེད། སྤྱི་ཚོགས་དེ་ཚོའི་གནས་དཀྲུག་གི་འདུག་འོ་དེ་རེད། ད་ཡོང་གི་ལྷག་པ་ཅིག་བལ་ཡུལ་ལ་ངོ་ཁྱོད་རྒད་པོ་གཉེན་གྱི་ཁྱོད་ནས་བཤད་མ་བཤད་ཡིན། ད་ཁོ་རེད། དྲ་རྒྱ་མང་པོ་ནང་ལ་ངས་བཤད་ཡིན། བལ་ཡུལ་དེ་གལ་ཆེན་པོ་རེད། ཡོང་གི་ལྷག་པ་ཅན་དེ། འོས་བསྡུའི་འགན་འཛིན་བློ་བཟང་ཡེ་ཤེས་ལགས་ཀྱིས་ད་རིང་དེ་ཡག་པོ་ཅིག་མ་བཤད་ན་མ་འོངས་འབྱུང་འགྱུར་ལ་བོད་པ་སྤྱི་ཚོགས་དེ་ཉེན་ཁ་ཚ་པོ་ཆགས་ཀྱི་རེད་ད། ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་དུས་དེ་ང་ཚོ་གང་ཡང་ཡོང་གི་མ་རེད། རྒྱལ་བ་རིན་པོ་ཆེ་མ་བཞུགས་པ་ཡིན་ན་ང་ཚོ་ཚར་གི་རེད་ད། ད་ལྟ་ནས་བལ་ཡུལ་གྱི་སྤྱི་འཐུས་བླུག་ཤོག་དེ་དྲང་པོ་རེད་མི་འདུག་འོ་དེ་ཡག་པོ་བརྟག་དཔྱད་བྱེད་དགོས་འདུག་ང་ཚོ་གཞི་རིམ་མི་མང་གི་ལས་ཉིན་མང་པོ་ཅིག་ཞོག་ཡོད་ན་ད་སོང་དེ། བལ་ཡུལ་ལ་དེ་བཞིན་འདུག་བ། བསྟན་འཛིན་དབྱིག་གཉེན་ཚང་གི་ཁོ་རང་པེ་ཤག་ཁོ་དགོན་པ་ཁག་ལ་འབྲེལ་ས་མཉམ་དུ་འགྲོ་དང་ཁོས་ག་རེ་ལབ་ཡོད་རེད་སྔོན་མ། ང་ཚོ་གཞི་རིམ་མི་མང་གི་སྤྱི་འཐུས་དང་སྲིད་སྤྱི་གཉིས་ཀྱི་ཐོག་སུ་ང་ཚོ་ཇུས་གཏོགས་བྱེད་གི་མ་རེད། རྫུན་རེད་འདུག་བ་ཁོ་རེད། ཚེ་བརྟན་ཕུན་ཚོགས་དེ་འདྲའི་སྤྱི་འཐུས་ནང་ལོང་ཡ་རེད་དོ། སྲིད་སྤྱི་གཉིས་ཀྱི་དོན་དག་ངས་རེད་ཟེར་ཏེ་མེད། ཁོ་འཇམ་དབྱངས་བསྟན་འཛིན་གྱི་གཞི་མེད་སྙོན་འཛུགས་བྱེད་ཆེད་དུ་ ཚེ་བརྟན་ཕུན་ཚོགས་ཚད་ཀྱི་མ་རེད། ཚེ་རིང་སྲི་ཐར་གྱིས་ང་ལ་གཞི་མེད་སྙོན་འཛུགས་བྱེད་ཀྱི་འཇམ་དབྱངས་བསྟན་འཛིན་རེད་ཚོ་ཡུག་དཀྲུགས་ནས་བཤད་ཡོད་རེད། ད་གི་དེ་ཚོ་མ་སྐད་བཤད་བྱེད། དེ་དུས་ང་ཚོགས་པ་ནང་ཡོད་རེད། ད་ང་ཚོགས་པ་ནང་མེད། ཁྱོད་ཚོགས་པ་ནང་ང་མེད་པ་དེ་ཁྱོད་ཧ་གོ་གི་མི་འདུག་བ། ཚོགས་པ་ནང་ལ་ངས་སྡུག་ཅག་བཤད་མེད། ད་རྒན་གསོ་ཡག་པོ་དགོས་ཀྱི་རེད། ཏོག་ཙམ་ཏོག་ཙམ་འགྲིག་གི་མི་འདུག་ནང་ལོགས་ལ་མི་མང་པོ་ཕུད། པེ་ཤག་སྤྲད་མཁན་སེམས་ཤུགས་ཡོང་མཁན་ཚང་མ་ཏོག་ཙམ་བཤད་གི་འདུག་འཚོ་བ་རྣོན་པོ་འདུག་ཟེར་ཕུད་བཤད་ན་དེ་ཡག་པོ་མ་རེད། ཕུད་རྒྱུ་ཡོད་མ་རེད། ང་ཚོ་ཚོགས་པ་རྒྱ་སྐྱེད་གཏོང་དགོས་རེད་ཟེར་ངས་བཤད་ནས། འོ་དེ་ནང་ལ་མ་འགྲོ་ནས་དེ་ཉིན་པོ་དུ་སོང་ནས་དྲ་རྒྱ་བཀག་བཞག་དེ་ནས་ད་ཁྱོད་ཤེས་མི་འདུག་བ། ཨ་ནི་ཕུན་དབང་བྱང་ཆུབ་ནས་ནང་ང་ནས་ཕུད་ཚར་རེད། དེ་ནང་བཞིན་རྒན་གོག་མང་པོ་ཕུད་ཚར་རེད། དེ་ཁྱོད་ཀྱིས་ཧ་གོ་གི་ཡོད་ས་མ་རེད། པེ་ཤག་སྒོར་མོ་འབུམ་ལྔ་དྲུག་སྤྲད་མཁན་དེ་ཚོ་ཕུད་ཚར་རེད། དེ་ཁྱོད་ཀྱིས་ཞལ་འདེབས་བརྒྱབ་ཡོད་པས། ཨ་ཐུས་ང་ཡིན་ན་སྒོར་མོ་100་བརྒྱབ་ཡོད་དང་ཡ་ཐོག་ན་བཏང་ན་འགྲིག་གི་རེད། གནམ་གྲུ་གི་གླ་ཆ་རྒྱག་རང་ཁུར་བྱས་ནས་མི་སེར་དང་གཞི་རིམ་མི་མང་ནང་གླས་མ་བཏང་། འདི་ས་ཐོག་ནས་བོ་སི་ཊོན་ས་ཐོག་མི་མང་གི་ རྒྱབ་སྐྱོར་བྱས་ནས་རེད་མ་གཏོགས། འོ། 2024ལོ་འགྲོ་ལ་མོ། པེ་ཤག་ཡོངས་སུ་རྫོགས་པ་ང་རང་བཏང་ནས་བྱས་ཡིན། དྲང་བདེན་ལགས་ཀྱིས་ང་ལ་ཕོན་གཅིག་གཉིས་སུ་སླེབས་སོང་། དྲང་པོ་ཤོད་ཀྱི་རེད་ད། ཡིན་ན་ཁྱེད་རང་འཛིན་གཏོང་ཞིག་དེ་བཏང་མེད་ག་ཟེར་ན། ང་རང་པེ་ཤག་འདང་འདུག་འོ་དེ་འདྲའི་བྱས་ནས་བསམ་མནོ་བཏང་ནས་གཞི་རིམ་མི་མང་ལ་བསམ་མནོ་བཏང་ཐུབ་ཀྱི་རེད། དུས་སང་ད་ངས་ད་ལྟ་དང་གོང་ལ་དཔེ་བཞག་སོང་བ། འོ་དེ་འདྲའི་རེད། ཨ་ནི་དེ་འདྲ་ཁྱོད་རང་བསམ་མནོ་ཡག་པོ་གཏོང་དགོས་ཀྱི་འདུག་ལེགས་དང་ངན་པ་ཤེས་པ་ལས། བདག་ཉིད་བདག་གི་དཔང་པོ་ཡིན། ཁ་བརྡ་མི་གཙང་བཙོག་པོར་ཆུ། ཁ་བརྡ་གི་ཆུ་དེ་བཙོག་པོ་རེད། ས་གཙང་ཞིག་ལ་འབབ་ཆུ་ཟེར་ན་ས་གཙང་མ་ལ་སྡུག་ཅག་བཟོ་བཞག་ན་འགྲིག་གི། གཞི་རིམ་མི་མང་དེ་ད་ལྟ་ལས་འགུལ་སྤེལ་ཐུབ་ན་རེད། མ་ཐུབ་ན་རེད། སྤྱི་ཟླ་9པ་ལ་ཁོ་ཚོ་རྒྱུན་ལས་ལྷན་ཚོགས་ཚོགས་གི་ཡིན་ཟེར་རེད། ང་ཚོ་ས་གནས་སོ་སོ་ལ་མི་ཡོད་རེད། དེ་ཚོ་སྐད་བཏང་དགོས་རེད། ཚོགས་འདུ་ལ་རྐུན་མ་ནང་བཞིན་ཚོགས་ནས། ད་སོ་དེ་ཚེ་རིང་སྲི་ཐར་གྱི་སྲིད་ཇུས། ཁ་བདེ་པོ་གཅིག་གི་སྲིད་ཇུས་མང་པོ་ཅིག་ཡོད་རེད། ད་དེ་ཚོ་ངས་ཞུ་གི་མིན། ཚེ་རིང་སྲི་ཐར་མི་དྲང་ཞིག་ཡོད་པ་ཅིག་མ་རེད་དང་། གཉའ་གནོན་ཡོད་འཇོག་གི་མི་རེད། ཁོ་གི་སྐད་ཆ་བཤད་སྟངས་དེ་ལས་ཁྱོད་དེ་བསམ་མནོ་གཏོང་དང་། ཁོ་ག་རེ་ལས་དགོས་རེད། ཁེ་ན་ཌ་འགྲོ་མཁན་མི་དེ་དག་སྤྱི་འཐུས་ཀྱི་མི་དེ་དག་ཁོ་ཚོ་རང་འགུལ་ཐོག་ནས་འགྲོ་བ་རེད། དེ་སྤྱི་འཐུས་ཀྱི་སྒྲིག་གཞི་ནང་དུ་ཁྲིམས་དང་གང་ཡང་ཡོད་མ་རེད། སྤྱི་འཐུས་ཀྱི་རྩ་ཁྲིམས་ནང་ལ་དབུ་མའི་ལམ་ཡོད་རྒྱུ་མ་རེད། དབུ་མའི་ལམ་ཞིབ་གཏན་ལ་ཕེབས་པའི་གི་སྒྲིག་གཞི་གྲོས་གཞི་ལ་བཞག་འདུག་ཁོ་རེད། འོ་དེ་ཚོ་ཧ་གོ་བ་བྱེད། ཨ་ནི་ཚེ་བརྟན་ཕུན་ཚོགས་ཀྱིས་དེ་དང་དེ་ནང་བཞག་རེད། རྒྱུ་ཆེན་དཀོན་མཆོག་ལ་མི་རང་རྒྱ་རང་ཁོ་བྱས་རེད། འགྲོ་ཆོག་གི་རེད། སྔོན་མ་དེ་གོ་བ་ཕན་བདེ་ག་ད་གོ་བ་ཕན་བདེ་དང་བྲན་ཁ་དཀྲུག་ཤིང་རྒྱག་མཁན་ཇེ་ཐད་ཆགས་ཚར། ད་ལྟ་ང་ཚོ་སྤྱི་འཐུས་ནང་ལ་སླེབས་འདུག་གི། ད་ལྟ་སྐལ་བཟང་མཐོན་པོ་ནིའུ་ཡོག་རང་བཙན་གྱི་ཐོག་ལ་བཤད་ཁ་བཤད་གི་འདུག་བ། དེ་ཚོ་གྲངས་ཀ་བརྟག་དཔྱད་དེ་ཚོ་ལ་ཁ་གཏད་བཅག་རྩ་མེད་བློ་དགའ་ཟེར་མཁན་དེ་དང་། ཨ་ནི་ད་བསོད་ནམས་ཟེར་མཁན་དེ་དང་། བློ་བཟང་ལུང་རྟོགས་ཟེར་མཁན་དེ་དང་། ཨ་ནི་གཏོར་མ་མགོ་ཟེར་མཁན་གྱི་འདུག་བ། བསྟན་འཛིན་ཡེ་ཤེས་ད་ག་རེ་བཤད་དགོས་འདུག་འོ་ད་ལྟ་སྐད་འབོད་ལ་ཁོ་ཚོ་རྒྱ་མཚོ་ཆུ་བ་ནང་བཞིན་བྱེད་དགོས་འདུག་དེ་ལ་ང་ཚོ་ལན་རྒྱག་གི་མེད། བཞག་བཞག་གི་ཡིན། དེ་ཁྱོད་རང་བསམ་མནོ་གཏོང་། ཁྱོད་རང་ངས་ཨའུ་སི་ཅིག་བཤད་ཐུབ་མཁན་གྱི་འདུག་བསམ་ནས་རེ་བ་འདྲ་ཅིག་ཡོད་དེ། ཁྱོད་དེ་རྫ་ཆུང་ཅིག་རེད་འདུག་མི་རྫ་ཆུང་། མི་གི་བཀོད་ཇུས་ལ་རྒྱུག་འདུག་མཁན་དེ། བཀོད་ཇུས་རྒྱག་ཟེར་ན་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ལ་ཞབས་འདེགས་ཞུ་ཐུབ་གི་མ་རེད། གཞུང་གི་ལས་བྱེད་པ་ཡིན་ཟེར་ན་ཐག་ཆོད་གི་མ་རེད། འོ་དེ་འདྲ་ཡིན། ཨ་ནི་བསྟན་པ་གར་ས་ཀརྨ་བསྟན་པ། ཁྱེད་རང་ནད་མ་བཟོད་ནས་ཁྱོད་ལན་རྒྱག་ཡོད་ན་ང་ལ་ཁ་ཐུག་ཕོན་བཏང་ཤོག་ངས་ཕོན་ལེན་པ་ཁྱེད་རང་ལ་སྤྲད་ཡོང་གོ། འོ་བཏང་ཤོག་ཨ་ནི་ང་གཉིས་ཕོན་ཐོག་ལ་འཇམ་པོ་ཐོག་ནས་བཤད། ང་ཚོ་དེ་བོད་པ་ནང་ཚོགས་ཀྱི་སྐད་ཆ་རེད། མི་སྲིད་ཁྱེད་དགྲ་བོ་སྐད་ཆ་མ་རེད། བྱས་ཙང་ད་སོ་ཁྲིམས་ཞིབ་ཁང་གི་དོན་ཚན་22དེ་ག་བཞག་བཞག་མ་དེ། ཁྲིམས་ཞིབ་དོན་ཚན་22ལ་བཞག་པ་དེ་ལག་བསྟར་མ་བྱས། ཨ་ནི་ག་རེ་རེད་ཟེར་རེད། སྤྱི་འཐུས་རྣམ་པ་དེ་དཔེ་ནོར་འཁྲུལ་ཆེན་པོ་ཆགས་བསྡད་ཡོད་རེད། མཁྱེན་སོང་བ། དེ་ནང་ནས་འོས་བསྡུ་ལྷན་ཁང་གི་འགན་འཛིན་བློ་བཟང་ཡེ་ཤེས་ལགས་ཀྱིས་ག་རེ་ལབ་ཤག་ རྡོ་གཏུག་རྡོ་གཏུག་ཟེར་ནས། ད་མཐའ་མ་གི་དེ་རེད། རྡོ་གཏུག་བྱེད་དགོས་ཡ་མི་འདུག་ཁོ་ལ་དེ་ནས་གནས་ཚུལ་མང་པོ་རག་སོང་། བཤད་རྒྱུ་ཡོད། གཏང་རྒྱུ་ཡོད། དཔང་རྟགས་བྱེད་དགོས་ཟེར་ཏེ་བཤད་བྱེད་དགོས་རོ། ཨ་ནི་ག་རེ་ཟེར་ནས་ཡིན་ན། རྒད་པོ་གཉིས་སོང་སུ་སླེབས་འདུག་བ། སེང་གེ་གྲགས་ཟེར་གི་དེ་སེང་གེ་གཅིག་ཟེར་མཁན་གཅིག་དང་། ཡང་ད་རྒད་པོ་གཅིག་གཉིས་དེ་དེ་ཚོ་ཐུག་གཉིས་ཀྱི་དཀའ་ངལ་མང་པོ་རྒྱག་འདུག་དེ་ཚོ་ལ་ཡ་ཤེས་ཡོད་མ་རེད། ངོ་སོ་ཁོ་རེ་ཡག་པོ་ཉོན་ཡ། ཟླ་གཅིག་དང་ཉི་མ་ལྔ། རྡ་ས་ལ་བསྡད་ནས་ཇུས་གཏོགས་བྱས་ཡིན་ད་ཁོ་རེ། མཐའ་མ་མཐའ་མཇུག་དེ་ཁྲིམས་ཆད་ཀ་གྲོང་སྐྱོག་ན་མ་སྐྱོག་རུང་ངོ་སོ་ལས་ཞུགས་ལུས་དེ་བཞག་བཅའ་ཁྲིམས་ཀྱི་སྤྱི་དམངས་གཏུག་བཤེར་གྱི་འགྲོ་ལུགས་ཀྱི་ཐོག་སུ་ལ་ཨ་ནི་ཁྱེད་རང་ཚོ་ཏག་ཏག་མཐུན་གྱི་མི་འདུག་ཟླ་བ་8་སྤར་ཚར་ཞིག་ཟེར་ནས། འོ་དེ་འདྲའི་བཤད་ནས་བོད་པ་ནང་ཚོགས་ཀྱི་ཁ་ནང་རྨ་དེ་ཁ་ནང་སོས་ཐུབ་པ་ཅིག་སྐྱབས་མགོན་རིན་པོ་ཆེ་གི་གནང་ཤི་མ། སྐྱབས་མགོན་རིན་པོ་ཆེ་གི་དབུལ་པོ་ལ་སྐྱོབ་པ་བྱེད་ཟེར། བཙན་པོ་ལ་གདོང་དུ་ལངས་ཐེངས་ཀྱི་ཁྲིམས་ཆད་ག་དེ་དགོས་ཀྱི་འདུག་གསུངས་ནས་སྐུ་མདུན་གྱིས་ངེས་པར་དུ་གཏུགས་རེད། ད་དེ་ཕན་ཆ་ཡང་མ་ཐོགས་པ་ཅིག་ཆགས་དེ་ཤག་དེ་ཚོ་ནག་ཉེས་མེད་ས་ལ་ནག་ཉེས་བྱས་ནས་ལོ་8་གདན་ཆ་གདང་གི་འཕྲོག་གི་ཡིན་འདྲ་མི་འདྲ་བཤད་བཤད་འདུག་བ། དཔེར་ན་གནས་ཆུང་རྡོ་རྗེ་ཡིན་ཟེར་ན་ཁོ་རང་དྲང་པོ་དྲང་བཞག་ཤོད་རེད། གནས་ཆུང་རྡོ་རྗེ་གྲགས་ལྡན་བོད་ཀྱི་བླ་ན་མེད་བོད་མི་ཕྱི་ནང་གཉིས་མ་ཟད་པ། དུས་རེ་བདུན་པ་བརྒྱད་པ་མ་ཚད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ལ་མཁན་སློབ་ཆོས་སུ་བབས་པ་ནས། མེ་མདའ་ཧོག་གི་རྒྱལ་པོ་ནས་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་ཨ་ནི་བོད་ཀྱི་བཀའ་སྲུང་ལ་གུ་རུ་རིན་པོ་ཆེ་གི་དམ་ལ་བཏགས་རྒྱུ་དེ་འདྲས་ཅིག་གི་སྲུང་མ་ལ་ད་ག་འདྲས་ཐེངས་ཐེངས་མེད་པ་བཏགས་སོང་། འོ་དེ་ཚོ་ཧ་གོ་བ་ཞིག་ཁྱེད་རང་ཡག་པོ་ཤེས་ཡ་འདུག་བ། འོ་དེ་ཚོ་བཤད། ཨ་ནི་མ་འོངས་པ་ལ་ཁྱེད་རང་སྐྱོན་མེད་ཅིག་དང་མི་ཡག་པོ་ཅིག་བྱེད་བསམ་ན་ཁྱེད་རང་བཤད་ཡ་ནི་འདུག་སེམས་ཤུགས་ནི་འདུག་དེ་བཤད། ང་ཚོ་རྒན་རྒོན་སོང་ལ་ད་དམའ་འབེབས་ལྟ་ཡ་དེ་ཚོ་ཐེངས་ཐེངས་བྱེད་ཟེར་ན། ད་ཁྱོད་རང་དཀོན་མཆོག་སོགས་གཉེན་ལ་ཐུག་ན་ལོ། ང་ཁོ་རང་གཞི་རིམ་མི་མང་ནང་ལ་ཁོ་ཚོ་གི་སྤུས་སུ་ལྟ། ད་ཁྱོད་རང་ཧ་གོ་མི་འདུག་ཨ། ཨ་བོ་འཇམ་དབྱངས་བསྟན་འཛིན་གཞི་རིམ་མི་མང་ནང་ཡོད་རེད་ཟེར། གཞི་རིམ་མི་མང་ནང་ལ་ཁོ་ཚོ་སྤུས་བཞག་ངས་སྤུས་དགོས་ཡག་གི་དེ་ཉིན་པོ་སྐད་ཆ་སྡུག་ཅག་བཤད་མེད། ང་ཚོ་གཅིག་གྱུར་བྱེད་དགོས་རེད། ཡག་པོ་བྱེད་དགོས། དེ་ནི་ཁོ་རེ་ཨ་ས་དབང་གྲགས་ག་རེ་ལབ་སོང་། ཨ་ཐ་དབང་རྒྱལ་ཟེར་ག་དེ་གི་རྒད་པོ་དེ་ཚོ་མ་ཤུག་གི་རེད། ལོ་80་90་དེ་ཚོ་བསྡད་ན་ཕན་ཐོགས་མི་འདུག་ཟེར། ད་ག་པར་སླེབས་སོང་། སྐད་ཆ་ག་པར་སླེབས་སོང་། དེ་ཚོ་དེ་དྲ་སྒང་ནང་ཡོད་དང་བཤད་ཆོག་ཆོག་ཡོད་དང་། རྫུན་བཤད་གི་མེད་དང་། ང་རྒད་པོ་རྫུན་བཤད་མཁན་ཅིག་མ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་ཚོ་མགོ་བོ་ཆ་ཤས་ལ་མགོ་གཏུག་འདི་མཁན་གྱི་མི་གཅིག་བླ་མ་དང་སློབ་མ་གི་ཐོག་ནས་བླ་མའི་ཡོན་ཏན་ལ་བརྟེན་ནས་དད་པ་སྐྱེ་བ་དང་གུས་པ་སྐྱེ་བ་དང་། བླ་མའི་གི་བཀའ་དྲིན་ལ་བརྟེན་ནས་ནམ་ཡང་འགྱུར་བ་མེད་པའི་གི་བླ་མ་དང་སློབ་མ་གི་དམ་ཚིག་གཙང་མ་ཡོད་པ་ཅིག་གི་རྒད་པོ་ཅིག་གི་རྫུན་བཤད་གི་མ་རེད་བ། འོ་དེ་ཐུགས་ལ་བཞག་འོ་དེ་རིང་དེ་ཚེ་ཞུ་ཚད་དེ་ག་ཡིན། དེ་རིང་ངས་བཟང་པོ་གཏམ་ལ་སྙན་པོ་མེད། ཁ་བརྡ་ཚིག་ལ་འཇམ་པོ་ཡོད་མ་རེད། དེ་ཡིན་ཙང་དེ་ངས་ཁྱེད་རང་ལ་བློ་རྒྱ་རྡོག་ཙམ་དེ་འདྲ་ཅིག་ཡིན། ཕུན་དབང་བྱམས་ཆུང་ཡིན་ན་ལོ་90་ཐམ་པ་གོ་གཅིག་རེད། ད་བོད་ནང་དཀའ་ངལ་མང་པོ་རྒྱག་འདི་མཁན་མི་རྒན་ཅིག་རེད། དེ་གི་རྫུན་བཤད་གི་རེད་བས། འོ་ཁྱོད་ཀྱི་སྤྱི་ཚོགས་ག་འདྲས་དཀྲུག་གི་ཡོད། སྤྱི་ཚོགས་ག་འདྲས་ཀྱི་བརྟན་ལྷིང་མེད་པ་བཟོ་གི་ཁྱོད་ཤེས་མི་འདུག་དེ་མ་ཤེས་ན་ཁྱེད་རང་སྲིད་དོན་ལས་པ་ཕན་ཐོགས་གི་མ་རེད་ཞུ་ཡ་ཡིན། དེ་ཚོ་ཚང་མ་ཞུགས་ནས་ཆུང་ཆུང་ནས་ཆེན་པོ་ཤེས་ཐུབ་པ་བྱེད་གི་རེད། འོ་ཡ། དེ་ངའི་རྒད་པོ་བློ་རྒྱ་ཡིན། མ་འོངས་པ་ཁྱེད་རང་ལས་དོན་ག་རེ་བྱེད་ཟེར་ན་ཆུང་ཆུང་ནས་ཆེན་པོ་ལ་མགོ་ནས་ཞུགས་པ་དྲང་པོ་ཡིན་མིན་དེ་ཚོ་ཞིབ་དཔྱད་བྱས་ནས་ཨ་ནི་ཤེས་ཐུབ་པ་བྱེད་དགོས་རེད། རྟ་ཁ་གཡང་རྒྱུག་བྱེད་ཟེར་ན་ཕུང་གི་རེད། ད་ཁྱེད་རང་ཉི་མ་གཅིག་ངོ་རྒོལ་རྒྱག་དགོས་ཡོང་གི་རེད། ཨོ་ཁེ། དེ་ཞུ་ཡ་ཡིན། ཨ་ནི་ཚེ།